ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཁྱེད་ཚོ་ག་ལབ་དགོས་བསམ་སོང་ལབ་ན། ང་ཚོ་བསོད་ནམས་ལོ་3ནས་ཁོང་ཚོ་ཕྲེན་ཆི་གཞུང་ནས་ཕྲུ་གུ་དེ་ཚོ་སློབ་གྲྭ་ཡིན་གཅིག་མིན་གཅིག་འགྲོ་ཡ་བཟོ་བཞག་འདུག་འོ་དེ་བྱས་ཙང་ནི་སློབ་གྲྭ་ལ་ཁོང་ཚོ་ག་རེ་ག་རེ་འཁྱེར་ཡོང་དགོས་མེད། ཨ་ནི་ཆུ་ཚོད་ག་ཚོད་ལ་འགོ་བཙུགས་མེད། ཨ་ནི་མོ་སློབ་གྲྭ་ལབ་ན་ལོ་3ནས་འདི་ག་ས་ཀིན་ཌར་གར་ཌེན་འདུག་ང་ཚོ་ཕྲེན་ཆི་ནས་ལབ་ན་མ་ཐག་ནས་ལབ་རེད། འོ་འདི་ལ་འགྲོ་དགོས་རེད་རོ། ཨ་ནི་ཁོང་ཚོ་ཁ་ཚན་ཤོག་གུ་ཡི་གེ་སྦུག་ལ་དེ་ག་ས་ག་རེ་ག་རེ་འཁྱེར་ཡོང་དགོས་མེད། འོ་འདི་ཚང་མ་ཁོང་ཚོ་གིས་བཏང་ལས་སོ་ང་ཚོ་ལ། དེ་འདྲ་ཞིག་སྟེ། ཨ་ནི་མོ་རང་སློབ་གྲྭ་སྤྱི་ཟླ་9པ་འགོ་བཙུགས་དེ་ལས་རེན་ཊི་རེ་དེ་ག་ས་སྤྱི་ཟླ་9པ་ཏ་རིག་2དེ་ལ་ཆུ་ཚོད་9དང་སྐར་མ་40། ཁོང་ཚོ་དམིགས་བསལ་རེད་དོ། ཨ་ནི་ཡང་ཉི་མ་རྟག་པར་འགྲོ་དུས་ཆུ་ཚོད་8དང་སྐར་མ་20འགོ་བཙུགས་འདུག་ཁོང་ཚོ། དེ་བྱས་ནས་ཁོང་ཚོ་ག་རེ་ག་རེ་འཁྱེར་ཡོང་ཆོག་འདུག་ལབ་ན། ཁོང་ཚོ་དུ་དུ་དོ། དུ་དུ་ལབ་ན་ད་བེ་བི་ཌོལ་འགྲོ་དེ་སུ། ཁོང་ཚོ་ཉིན་གུང་རྒྱབ་ལ་ཆུ་ཚོད་དང་པོ་ནས་ཉལ་གི་འདུག་ཉལ་དུས་ཚབ་ལ་ནི་དེ་འོ་འདི་ཁ་ལོ་ད་སོ་སོ་པཱ་ལགས་ཨ་མ་མཉམ་དུ་སེ་པ་རེཊ་བྱེད་དགོས་ར། ཁོང་ཚོ་དུ་དུ་འགྲོ་དེ་འཁྱེར་ཤོག་ལབ་འདུག་དུ་དུ་མཉམ་དུ་ཏེ་ཅིན། ཏེ་ཅིན་ལབ་ན་ཁ་སྦུག་ལ་འདི་ག་ས་ཉོ་ཡ་འགྲོ་ཞིག་ད་འོ་འདི་བྱས། ཨ་ནི་ཏེ་ཅིན་ག་ས་བུ་ཝཊ་བོག་སི་ཆུང་ཆུང་སྦུག་ལ་བཞག་ལབ་བཞག་འདུག་ག་ཅིན་ལབ་ན་ཧའི་ཇིན་གྱི་ཆེད་དུ་ནི། ཨ་ནི་མོ་དུག་ལོག་ཀོམ་པི་ལིཊ་ཆེན་ཇི་དོ། ད་གཅིན་པ་འགྲོ་ཨེག་སི་ཌེན་ཊི་བྱས་ནས་ཤོར། ཨ་ནི་དུག་ལོག་འགྲོ་རློན་པ་འགྲོ་ཆགས་འདི་འགྲོ་བྱས་ན། སྒང་ལ་གོན་ཡ་གཅིག་གོས་ཐུང་གཅིག་ཨ་ནི་འུ་སུ་གཅིག་དེ་ཚང་མ་ཇོ་ལ་སྦུག་ལ་འཁྱེར་ཤོག་ལབ་བཞག་འདུག་ཨ་ནི་ཁོང་ཚོ་དེ་ག་ས་འོ་མིང་བྲིས་དགོས་འདུག་ལབ་བཞག་འདུག་མིང་། དུག་ལོག་ཚང་མ་སྒང་ལ་ཡོད། མ་བརླག་ཡ་ཆེད་དུ་མིང་བྲིས་དགོས་འདུག་ལབ་བཞག་འདུག་ཨ་ནི་གཞན་པ་ཤོག་གུ་ཤོག་གུ་དང་ཨ་ནི་ཤོག་གུ་རློན་པ་ཡི་བྱེད་རྒྱུ་ཞིག་འདུག་འོ་འདི་མཉམ་དུ་ཇོ་ལ་སྦུག་ལ་བླུགས་ཤོག་ལབ་བཞག་འདུག་མོ་ལ། ཨ་ནི་མོ་ལ་འདི་ག་ས་མིང་འདི་ག་ས་དུག་ལོག་སྒང་ལ་མིང་བྲིས་ལབ་བཞག་འདུག་ང་ཚོ་བྲིས་ན་ཏིས་ཁ་ལོ་པེན་གྱིས་བྲིས་ན་ཡི་གེ་ཚང་མ་བརླག་འགྲོ་ཉེ་འགྲོ། ཏིས་ཡག་པོ་མ་བསྡད་ཉེ་འགྲོ། ནི་གཞུག་ལ་བཀྲུ་བཀྲུ་བཀྲུ་གཞུག་ལ་བརླག་འགྲོ་དོ། ནི་རང་འཇགས་རང་འཇགས་བྲིས་བྲིས་བསྡད་དོ། ནི་ངས་མོ་ལ་ཨེ་འདྲ་འགྲོ་ཞིག་ཉོས་ཡིན་པ། ཁ་ཐུག་སྦྱར་ཡ་པའི་དུག་ལོག་སྒང་ལ། བསོད་ནམས་རོ་སི་ལ་ནི། ཨེ་འདྲ་འགྲོ་རྐང་30ལ་སྒོར་མོ་9འདྲ་བོ་ཅིག་རེད་ཤག་ཨིན་ཊར་ནེཊ་ལ་བཙོང་གི་འདུག་དེང་སང་། འདི་ཚང་མ་སོ་སོ་པར་སོ་ནལ་ལའིཛ་བྱས་འདུག་ཚོན་ཁྲ། ངས་པིང་གཅིག་དང་ནི་པན་ཌ་འདྲ་བོ་ཞིག་བཏང་ཡིན་པ། འདི་ཚང་མ་འདྲ་མི་འདྲ་ཚང་མ་འདི་བྱས་འདུག་དེ་བྱས་ནི་ད་ག་སེ་སི་ཊི་ཀར་འདྲ་བོ་ཆུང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 ་རྩེད་མོ་རྩེ་འདྲ་བོ་འདི་འདྲ་བོ་ཞིག་འདུག་འོ་ཁོ་གཉིས་ག་རེ་བྱེད་བསྡད་པ་ལབ་ན་ངས་ཁོ་གཉིས་གཟུགས་པོ་བཀྲུ་ས་ལ་བཞག་བཞག་ཡིན་པ། དེ་སྟེ་ནི་ངས་ཁྱོད་ཚོ་སྟོན་གོ། ཨ་ནི་ཁོང་ཚོ་མེལ་བརྒྱུད་བྱས་དེ་ག་ས་ཆུ་ཚོད་ག་ཚོད་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་འོ་འདི་ཚང་མ་མེལ་བཏང་བཞག་འདུག་འོ་འདི་ལ་ད་ཞོགས་པ་ཆུ་ཚོད་8དང་སྐར་མ་20ལ་ནི་ཕ་གི་ལ་སློབ་གྲྭ་ལ་འབྱོར་བ་བྱེད་དགོས་འདུག་བརྒྱད་པ་ནས་ཆུ་ཚོད་11དང་ཕྱེད་ཀ་བར་དུ་རེད་ཤག་འོ་འདི་བར་དུ་ཁོང་ཚོ་ད་ཨེག་ཊི་བི་ཊི་འདྲ་བོ་བྱེད། ཨ་ནི་དེབ་འདྲ་བོ་ཀློག་ཡ་འདྲ་བོ། རི་མོ་འདྲ་བོ་བྲིས་ཡ་འདྲ་བོ། ད་ཨེག་ཊི་བི་ཊི་འདྲ་མི་འདྲ་ཡོད་ས་རེད། ཁོང་ཚོ་དེ་ལ་ཚང་མ་ཚང་མ་ད་ལབ་མི་འདུག་ད་གང་ཁ་ཤས་ཤིག་ལབ་ཤག་འདུག་ཁོང་ཚོ་ཡིན། འོ་འདི་བྱས་ཨ་ནི་ཆུ་ཚོད་11དང་ཕྱེད་ཀ་ནས་ཆུ་ཚོད་དང་པོ་བར་དུ་ཁོང་ཚོ་ཁ་ལག་ཟ་ཡ་དུས་ཚོད་རེད་ཤག་ཨ་ནི་ཁ་ལག་ཟ་ཡ་དུས་ཚོད་འདི་སོ་སོ་ནང་ལ་ལེན་ན་འགྲིག་གི་འདུག་ནང་ཕ་གི་ལ་ཁོང་ཚོ་ཀེན་ཊིན་ལ་མཉམ་དུ་ཁ་ལག་ཟ་ན་ཡང་འགྲིག་གི་འདུག་ཨ་ནི་ངས་མོ་ཕ་གི་ཀེན་ཊིན་ལ་ཟ་ཡ་བྱས་ནས་བཞག་བཞག་ཡིན་པ། ཨ་ནི་ཆུ་ཚོད་དང་པོ་ནས་ཆུ་ཚོད་3པ་བར་དུ་ཁོང་ཚོ་ཕྲུ་གུ་ཚང་མ་ཁ་ལོར་ད་ཞོགས་པ་སྔ་སེ་ཡར་ལངས་ར། ཨ་ནི་ཐང་ཆད་ནི་ཁོང་ཚོ་ནེབ་བྱེད་ཀྱི་འདུག་དེ་ཉིན་གུང་རྒྱབ་ལ་ཉལ་འདྲ་བྱེད། ཨ་ནི་ཕྲུ་གུ་མ་ཉལ་ཉལ་དེ་ཚོ་ཡང་ཁོང་ཚོ་དམིགས་བསལ་ཡང་རྒན་ལགས་དེ་ག་ས་དེབ་འདྲ་བོ་ཀློག་ཨ་ནི་ཟུར་ལ་བཞག་གི་རེད་ལབ་འདུག་ཁོང་ཚོ། ཨ་ནི་བསོད་ནམས་ནམ་རྒྱུན་མཚམས་མཚམས་ཡིན་ན་ཉལ་གི་རེད། ད་མཚམས་མཚམས་ཞེ་དྲག་ཉལ་རོགས་བྱེད་མི་འདུག་འོ་འདི་དུས་སུ་སེམས་ཁྲལ་འདྲ་བོ་ཞིག་སླེབས་ཀྱི་འདུག་མོ། ཕ་གི་ལ་འགྲོ་ཅིག་ཉལ་གི་ཡོད་ན་ཉལ་གི་མེད་ན་བསམ་གྱི། དང་པོ་ནས་གསུམ་པ་བར་དུ་ནེབ་བྱེད་ར། ཨ་ནི་ཆུ་ཚོད་གསུམ་པ་ནས་བཞི་དང་ཕྱེད་ཀ་བར་དུ་ཁོང་ཚོ་ད་རྩེད་མོ་འདྲ་བོ་རྩེ། ཕྱི་ལོགས་ལ་ཁོང་ཚོ་གར་ཌེན་འདྲ་བོ་ཡོད་ར། འོ་འདི་བ་ལ་རྩེད་མོ་འདྲ་བོ་རྩེ་ཆུ་འདྲ་བྱེད་བཞག་ཡོད་ས་རེད། ཨ་ནི་མེ་ཁོ་དི་ཝེ་ནེ་སི་ཌེ་ཁོང་ཚོ་སློབ་གྲྭ་ཡོད་མ་ར། སློབ་གྲྭ་མེད་ན་ཡང་དེ་དུས་ཡང་ཁོང་ཚོ་སློབ་གྲྭ་ལ་ཕ་གི་ལ་བཞག་ཡ་འདུག་ཨ་ནི་ད་ག་རང་རེད་ཤག་ཁོ་གཉིས་གཟུགས་པོ་བཀྲུ་བསྡད་ཀྱི། ཨ་ཡ། ཨའོ། ཨོ། ཁ་ཆེ་ཁྱེད་གཉིས། ཨ་མ་མཐོང་གི་མི་འདུག་ནི། བཀྲ་ཤིས་བདེ་ལེགས། བསོད་ནམས་བཀྲ་ཤིས་བདེ་ལེགས། ཟེར་དུས་ན་སྐྱུག་དེ། ཆུ་ཚ་བོ་རེད་འདུག་གྲང་མོ་རེད་འདུག་ཚ་བོ་རེད་ཤག་ཨོ་ཁེ། གཟུགས་པོ་བཀྲུ་ཨ་ཁྱེད་གཉིས། ད། འོ་ད་རང་བྱེད་དགོས་ནི། ཨ་ནི་བཱའི་བཱའི།